ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་ལ་ད། ད་དེ་རིང་དེ་མ་ཕྱིན་མེད་ར། དེ་རིང་སྦེལ་ཀོབ་འགྲོ་མེད་པ། དེ་རིང་འདི་འགྲོ་ཡ་ཉོབ་ཤི་དེས། མ་ནི་མ་རྟག་པར་མི་མ་འགྲོ་དང་ཅིག་གཞན་ཅིག་ཏག་ཏག་མ་བསྟན་འགྲོ་ཞིག་འདུག་དེ་རིང་དེ་འདི་ནང་ལས་ཀར་བྱེད་པ། ཨ་ནི་དེ་གཉིད་ཁུག་འདུག་འདུག་དེ་འདི་དེ་དགོང་དག་ཕྱི་པོ་ཆགས་ཚར་ཤག་ཆུ་ཚོད་6་ཕྱེད་ཀ་ཟིན་འགྲོ་འདུག་ཨ་ནི་དེ་ཁ་ལག་ར་བཟོས་ཟ་ཡིན་པ། ཁོང་ཅི་ཀིན་བཟོས་པ། ཨོ་འདི་བྱང་ཆུབ་ལགས་ལ་ཞུ་ཡས་འདུག་གང་ཟེར་དཔེ་མ་སྲིད་ཕྱག་ལས་ཡག་པོ་ཞིག་གནང་འདུག་བྱང་ཆུབ་ལགས་ཀྱིས་ད་ཕ་གི་འདི་རྡ་རམ་ས་ལ་གླིང་སྐོར་འདི་དཔེ་མ་སྲིད་རྒྱལ་བ་རིན་པོ་ཆེ་ཁོང་གི་གླིང་སྐོར་འགྲོ་ས་ལ་ང་འདི་དཔེ་མ་སྲིད་ཡག་པོ་ཞིག་གནང་ཤག་ཨ་ནི་ཁོ་རང་གི་མི་ཡིན་ན་མ་ཁོང་ཚོའི་སློབ་གྲྭའི་གི་དང་ཕྱི་གི་ཡུལ་གྲུ་བཞུགས་མཁན་དང་རྒྱ་གར་བཞུགས་མཁན་དང་ཚང་མས་གི་འདུག་སེ་ཞལ་འདེབས་ཕུལ་བྱས་ཨ་ནི་ལམ་ཁ་དེ་དཔེ་ཡག་པོ་བཟོས་གནང་ཤག་ཁོང་ཚོ་གླིང་སྐོར་ཚང་ཁ་དཔེ་མ་སྲིད་ཡག་པོ་ཕྱག་ལས་གནང་འདུག་བྱང་ཆུབ་ལགས་ཀྱིས། ད་དངུལ་རེ་བཏང་བ་ཡིན་ནའི་ཅི་དང་དངུལ་ཕ་ནས་བཏང་བའི་ཕྱག་ལས་གནང་མཁན་ཁོ་རང་རེད་བ། དཔེ་མ་སྲིད་ཡག་པོ་ཞེ་དྲག་རེད་བ་ཡ། ད་དེ་འདྲའི་དུས་ཚོད་དེ་ཚོ་བསམ་ཡས་སུ་ཡོད་ར། སོ་སོའི་ལས་ཀ་ཁོ་རང་ལ་ཐག་མ་ཆོད་བསྡད་བཞིན་སྤྱི་པའི་ལས་ཀ་དེ་ལ་ད་ཁག་པོ་ཞེ་དྲག་རེད་བ། ཤུགས་ཆེ། ད་ཁོ་རང་སྙིང་རྗེ་ཕ་གི་རང་ད་རྡ་རམ་ས་ལ་རང་བཞུགས་ཡོད་རེད། ཚོང་ཡིན་ན་ཁོ་རང་ཆུང་ཆུང་ཞིག་རེད། འདི་ཚོ་ཆུང་ད་འདི་གི་མེད་ར། ད་བྱས་ན་ཁོ་རང་དེ་འདྲའི་སྤྱི་ཚོགས་ཞབས་ཞུ་དང་དེ་འདྲའི་ཐོག་ལ་ཡང་ནི་ལམ་ཁ་དང་དེ་འདྲ་ག་འདྲ་ག་འདྲ་མེད་ད་རྒན་གོག་དང་མང་པོ་ཞིག་ཕེབས་དགོས་ར། དེ་འདྲ་ཕེབས་དུས་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་ནས་ཁོ་རང་ཡར་མར་གྲོགས་པོ་དང་དེ་འདྲ་ཨ་ནི་སློབ་གྲྭ་གཅིག་པ་དང་དེ་འདྲའི་ཐོག་དང་ཨ་ནི་མི་སྤྱི་དང་ཁོ་རང་ངོ་ཤེས་པ་དེ་འདྲའི་སྤྱི་དང་དེ་འདྲའི་བོད་དོན་ཐོག་ལ་དེ་འདྲའི་རོགས་པ་གནང་མཁན་དེ་འདྲ་ཡོད་པ་ན་དེ་འདྲའི་དེ་ལ་འབྲེལ་བ་ར་ཞིག་དེ་འདྲའི་ཨ་ནི་ཁོ་རང་གི་དངུལ་དེ་འདྲ་ལེན་དུས་ཁོ་རང་གི་དེ་ལམ་ཁ་དེ་བཟོས་གནང་གི་འདུག་ཚང་མས། དེ་ལམ་ཁ་དཔེ་མ་སྲིད་ཡག་པོ་བཟོས་ཤག་ཞུ་ཡས་བྱང་ཆུབ་ལགས་ལ་ཐུགས་རྗེ་ཆེ་གནང་ཞུ་ཡས། ད་ང་ཚོ་གཞིས་ཆགས་ལ་ཡོད་རེད་བ། འདི་ཐག་རིང་པོ་རེད་བ། འདི་ནས་རྡ་རམ་ས་ལ་ཅིག་བྱང་ཆུབ་ལ་ཕྱག་ལས་ཀྱི་རོགས་པ་ཞིག་བསམ་ནས་ཐག་རིང་པོ་རེད་བ། ཡོང་མ་རེད་བ། ཁྱེད་རང་ནང་མི་གཅིག་འདི་འདྲ་བྱས་ནས་ཕྱག་ལས་གནང་བྱས་ནས་རྒྱ་གར་འདི་འདྲའི་རོགས་པ་ལ་ཁྲིད་འདུག་ཟེར་ནས་ཁྱེད་ལ་ང་ཚོ་བཟོས་གནང་བ་དེ་དཔེ་མ་སྲིད་ཡག་པོ་བཟོས་ཤག་ཞུ་ཡས། ཐུགས་རྗེ་ཆེ་གནང་ཞུ་ཡས། འདི་སྤྱི་པ་ཚང་མ་ལ་ཕན་གྱི་ཡོད་རེད། མི་མང་ཚང་མ་ལ་ཕྱི་གི་ཡུལ་གྲུ་ཁག་དང་ག་ས་ག་ཅིག་ཕན་མཁན་ག་འདྲས་བྱུང་བ་ཡིན་ནའི་ཚང་མ་འདིར་ལེམ་ལས་རྡ་རམ་ས་ལ་ཕེབས་དུས་གླིང་སྐོར་ཕེབས་ཡ་ཡིན་པ་རེད་བ། འདི་ཐོག་ལ་ལམ་ཁ་དེ་དཔེ་མ་སྲིད་ཡག་པོ་བཟོས་གནང་ཤག་ཞུ་ཡས། དཔེ་མ་སྲིད་ཐུགས་རྗེ་ཆེ་གནང་། ང་ཚོ་འདི་ལ་སློབ་གྲྭའི་ཕུན་ཚོགས་རྡོ་རྗེ་ལགས་ད་ལྟ་ཕ་གི་ག་ཇི་པ་ཏི་ལ་ཕེབས་འདུག་ཨ། འདི་ང་ཚོ་སློབ་གྲྭ་གཅིག་པ་བསྟན་བསོད་ནམས་ཡོད་པ་ཁོ་རང་ཚོ་འདུག་སེ་ཐུག་ཤག་ཁོ་རང་ཚོ་ཞལ་ལག་ལ་མཆོད་པ་ཕྱིན་འདུག་སེ་ཡར་མར་ཏེ་ཡར་མར་འདུག་སེ་ད་ཕྱག་ལས་འདྲ་བོ་ཞིག་ཐོག་ལ་ཡར་མར་ད་ཕ་གི་ཕྱིན་རྒྱུ་ཚུར་སླེབས་རྒྱུ་ད་ཕྱིན་ཁོ་རང་ཚོ་ནང་ཁུལ་སྒྲུང་འདྲ་བཤད་ཡོད་རེད་བ། ག་རེ་ག་རེ་མེད་ང་འདི་འདྲ་འདྲ་བོ་བྱས། ཁོ་རང་ཉི་མ་གཉིས་ཤིག་བཞུགས་ཡས་འདྲ་བོ་བྱས་ཟེར་ཕ་གི་ག་ཇི་པ་ཏི་རང་ལས། འདི་འདྲ་འདྲ་བོ་བྱས། ཅུ་ཅང་ཏེས་ཉེ་ས་འདྲ་བོ་བྱས་ས་རེད། ཕུན་ཚོགས་རྡོ་རྗེ་ལགས། དཔེ་མ་སྲིད་ཡག་པོ་ཞེ་དྲག་རེད་ཞུ་ཡས། ལོ་དེ་འདྲ་ཆེན་པོ་ཞིག་ད་ད་ལྟ་ང་ཚོ་བོད་དོན་རྩ་དོན་ཐོག་ལ་ཡ་ཁོ་རང་འདུག་སེ་སྐོར་ར་ཕལ་ཆེ་བ་དང་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད་བ། བསམ་བློ་ཞིག་བཏང་པས་ན་སའི་ཀལ་ཅིག་སྒང་ལ་མི་ལོ་དེ་འདྲ་ཆེན་པོ་ཞིག་ཐེག་བར་དང་རྣམ་པ་དེ་ཚང་མ་གཟིགས་པ་ལ་བཏང་བྱས། སྙིང་དུ་མ་སེམས་སུ་བྱས་མ་ར་ཟེར་འདུག་ཟེར་བ་འདི་འདྲ་ཞིག་ནས་ཕེབས་དང་ང་ཚོ་ལོ་ཆུང་ཆུང་དེ་ཚོ་པ་སེམས་ཤུགས་སྐྱེ་དགོས་དེ་འདྲ་རང་འོ་ན་ཞེ་ན་མ་རེད། ད་དེང་སང་ལོ་ཆུང་ཆུང་དེ་ཚོ་ནས་བསམ་ཚུལ་དྲན་རྒྱུ་གང་ཡིན་ནས་དཔེ་ང་ཚོ་ལས་ཡག་ག་ཁྲེལ་དང་རྒྱལ་བ་དེ་འདྲ་ཆགས་བསྡད་རེད་བ། སྔོན་མ་ནང་བཞིན་མི་མ་རེད་བ། ད་སྔོན་མ་མི་དེ་ཏོག་ཙམ་ལྐུགས་པ་ར་ཆགས་ཡིན་འདྲ་བྱོས། ད་དེང་སང་མི་དེ་ཚོ་དཔེ་དེང་སང་སྤུ་གུ་ཆ་བཞག་པ་དེ་ཚོ་སླེབས་ནས་དུས་ཕྱག་ལས་གནང་དེ་ཚོ་དཔེ་མ་སྲིད་ཀླད་པ་དཔེ་དཔེ་འདྲ་བ། ཀམ་པུ་ཊར་རུ་ཆགས་བསྡད་ར། ད་དེ་ཡིན་དུས་རྣམ་པ་ཚོ་ཡང་འདི་ཟིན་ནས་བསམ་བློ་བཏང་ནས་རྒྱ་ཆེན་པོ་བྱས་ང་ཚོ་བོད་རང་བཙན་ཐོག་ལ་ག་འདྲ་བྱེད་དགོས་འདུག་ཚང་མས་འདི་སེམས་ཤུགས་བསྒྲིམས་ནས་བྱེད་དགོས་དང་། འོ་ན་འདི་ངེད་ཀྱི་མིང་གིས་འདི་འདྲ་བྱེད་ཀྱི་བསམ་ཁྱོད་ཚོས་མ་བྱས་པ་ཡིན་ན་དཔེ་ཐབས་སྐྱོ་བོ་རེད་བསམ་བཏང་བ་ཡིན། འོ་འདི་ཀུན་སྤྱོད་འབད་བརྩོན་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་གྱི་འདུག་ངས། ད་ལྟ་ཁོ་རང་འདུག་ཕེབས་འདུག་ད་ག་འདྲ་ཕེབས་ཀྱི་འདུག་འོ་ན། ང་ཚོས་དེ་འདྲ་བྱས་ནས་དཔེ་ཆ་ཁ་ལག་ར་ཟས་དེ་འདྲ་བསྡད་ནས་ཅིག་བདེ་བོ་མེད་ང་ར་ཞུ་དང་མི་འདུག་ཕེབས་མཁན་འདུག་ཞིག་མཐོང་ཚོར་མ་རེད། གལ་སྲིད་ཅིག་ན་ཕེབས་མ་ཐུབ་མཁན་དེ་འདྲ་ཡིན་པ་ཡིན་ན་ད་སྤྱིར་བཏང་བསམ་བློ་བཏང་པ་ཡིན་ན་ང་ཚོ་བོད་པའི་ནང་དངུལ་ཡོད་མཁན་མང་པོ་ཡོད་ར། རྒྱུ་ཆེན་པོ་དེ་འདྲ་ཡོད་ར། ཐུང་ནས་སོ་སོའི་དཀའ་ལས་རྒྱབ་བཟོས་ཤིག་ཡག་པོ་དེ་འདྲ་ཡོད་ར། འགྲོ་ས་ཞེ་དྲག་མེད་དེ་ཡོད་དེ་འདྲ་ལས་བསམ་བློ་ཞིག་བཏང་པ་ཡིན་ན། དེ་འདྲའི་སྐད་འབོད་དེ་འདྲ་ཕེབས་མཁན་དང་དེ་འདྲ་སྐོར་ར་རྒྱབ་བོད་པའི་ཐོག་ནས་དེ་འདྲ་འགྲོ་མཁན་ཡོད་ན་དེ་འདྲ་ལ་སྦྱིན་བདག་དོན་ཅིག་བྱེད་ཐུབ་པ་ཡིན་ན་དཔེ་མ་སྲིད་ཡོད་ནི། ཁོ་རང་ཡིན་ནའི་སེམས་ཤུགས་ཆེན་པོ་ཡོད་ར། དེ་ག་ལ་ཡང་དཔེ་མ་སྲིད། ངའི་བསམ་པ་ལ་ག་རེ་ཚང་མ་སོང་དེ་འདྲའི་སེམས་ཤུགས་སླེབས་བྱས་དེ་འདྲའི་སྦྱིན་བདག་དོན་མི་སྐོར་ཚད་དེ་འདྲ་འགྲོ་ཐུབ་མཁན་དེ་འདྲ་བཟོས་ཐུབ་པ་ཡིན་ན། མ་འོངས་པར་ཧོང་ལེ་དཀོན་མཆོག་མིང་རྗེས་ཡག་པོ་ནས་ཁོ་རང་ཆས་གོས་བྱེད་ཕྱོགས་དེ་ལམ་སྟོན་དེ་ཡག་པོ། ང་ཚོ་རང་བདེ་ཐོག་ལ་ཡིན་ནས་ཅིག་ཅིག་འགྲོ་གི་འདུག་བ་ཟེར་དཀོན་མཆོག་ག་རེ་ཡིན་ནས་ལྷོ་ཕྱོགས་ནས་ཅིག་དཀོན་མཆོག་ཁོང་ཚོ་སྦག་སྦག་བཏང་ཅིག་དཀོན་མཆོག་སྐད་འབོད་ཞིག་འགྲོ་གི་འདུག་བ། ད་ཆ་ར་ཅིག་ག་ཅིག་འགྲོ་གི་འདུག་བ་སེམས་ཡག་ཞུ་ར། འོ་འདི་འདྲའི་ནུས་པ་ཐོན་ཐུབ་དགོས་ར། ད་ཆ་ལྷོ་ཕྱོགས་འདི་འདྲ་ཁག་པོ་ཞུ་ར་ད། ལྷོ་ཕྱོགས་གཡས་གཡོན་ལ་པེ་ཤག་ཞུ་ཡོད་ཟེར་བ་རེད། པེ་ཤག་དེ་བེད་སྤྱོད་བཏང་ཐུབ་མི་འདུག་ད་ག་ཆོ་མི་ཆོ་དེ་འདྲ་ལ་བེད་སྤྱོད་འགྲོ་བསྡད་འདུག་ད་འདི་འདྲའི་གི་སྤྱི་བཏང་གི་རང་བཙན་ཐོག་ལ་འདི་འདྲའི་གི་ཨ་ནི་སྦག་སྦག་ཞོན་ནས་སྐོར་རྩེད་དང་ག་རེ་ཡིན་ནས་ད་དངོས་གནས་དེ་འདྲའི་སྐོར་རྩེད་ཐད་ཐུབ་ངེས་དེ་ཡོད་པས་ན་དེ་འདྲའི་ཚོ་རུག་རུག་བཟོས་ཀྱི་དེ་འདྲའི་ཞིང་ང་དེ་འདྲ་ཞིག་བཏང་ཐུབ་ན་དེ་ལ་ཡང་དཀོན་མཆོག་ཚང་མས་འདི་སྦྱིན་བདག་ཐོན་ནས་དངོས་གནས་བོད་ཀྱི་ཐོག་ལ་ང་ཚོའི་སྦྱིན་བདག་ཐོན་པ་དེ་ནི་སེམས་ཤུགས་སྐྱེད་ཆེད་དེ་འདྲའི་འགྲོ་དེ་འདྲའི་བཟོས་ཐུབ་ན་ཡག་པོ་ཞེ་དྲག་འདུག་བསམ་བློ་བཏང་བས་ན་དངོས་གནས་གཞིས་ཆགས་སྦེལ་ཀོབ་ནས་འདུག་ཐེ་རེད་ཟེར་ཡ་ཆེ་དངོས་གནས། དེ་མི་འདུག་ཨ་ཁྱོད་ནས་དེ་འགྲོ་མཁན་ཤུགས་ཆེ་པོ་ལ་ནོར་ཕྱོགས་ནས་རྐྱེན་རྒྱར་དོ། ནོར་ཕྱོགས་དང་ཨིསྟ་ཕྱོགས་ནས་འགྲོ་མཁན་རྐྱེན་རྒྱར་དོ། ལ་དྭགས་ལ་དེ་བ་ནས་འགྲོ་འདུག་ང་ཚོ་གཞིས་ཆགས་ནས་འགྲོ་མཁན་དེ་ནས་མི་འདུག་བསམ་བློ་བཏང་དང་། གཞིས་ཆགས་ནས་རྒྱ་ཆེ་ཤོས་ཤིག་ཡིན་ཟེར་གོ་ར་འོ་ནས་ཤོག་བསམ་བློ་བཏང་བས་ན། སེམས་ཤུགས་སྐྱེད་དགོས་ཡ་ཞོར་ར་འོ་ནས་ཤོག་བོད་མི་མང་ཤོས་ཤིག་ད་མོན་གྷོ་དང་འདི་ཡིན་ཟེར་གོ་ར་སྦེལ་ཀོབ་ཡིན་ཟེར་ར། འདི་འདྲའི་སྦེལ་ཀོབ་དང་མོན་གྷོ་ནང་ལོགས་ནས་འདི་འདྲའི་གི་འཆར་གཞི་མེད་རྒྱུ་དེ་རེད། ངས་དཔེ་འདི་ངས་བསམ་ཚུལ་བཏང་བ་ར་འདི་ཧ་བ་རུ་མཐོང་གོ་དེ་ངས། ཁ་ནས་རང་བཙན་རང་བཙན་ལ་ཁ་ཕྱིར་མ་འོ་ན་ཕྱིར་འདི་འདྲའི་འདྲ་ཅིག་བཟོས་ཅིག་གཞོན་ནུ་ཡིན་ནས་ག་རེ་ཡིན་ཅིག་ཏག་ཏག་ཞིག་བཟོས་ད། ཡ་ད་རིང་ང་ཚོ་འདི་ལོ་འདི་ནང་ང་ཚོ་འདི་འདྲ་ཞིག་འགྲོ་གིན་ད། མི་འདི་འདྲ་ཞིག་དགོས། མི་ལྔ་ཞིག་དགོས་འདུག་མི་བཞི་ཞིག་དགོས་འདུག་མི་དྲུག་ཞིག་དགོས། ག་ཚོད་དགོས་ཡིན་ད། ཐང་ཆད་མི་མང་པོ་འདུག་མང་དྲགས་ཡིན་ད། དཔལ་འབྱོར་ཐོག་ལས་ག་རེ་ཡིན་ནས་དཀའ་ངལ་ཡོང་སྲིད་རེད་བསམ་ཡ་བྱོས་རོགས། ད་ང་ཚོ་མི་གསུམ་བཞི་བྱོས་ནས། དེ་འདྲའི་ཐང་ན་ཐོན་གྱི་འདུག་སྟེ། དེ་འདྲའི་འགྲོ་ཐུབ་ཀྱི་ཡོད་པས་ན་དེ་ལ་འབད་བརྩོན་བྱུང་དངུལ་བཏང་ཐུབ་ཡ་སོ་སོ་གི་དེ་ཆེ་བ་ར། ད་དེ་རྒྱུ་ཆེན་པོ་མང་པོ་ཤོར་ར། འདི་ཚོ་འདི་འདྲའི་ལ་བོད་རྩ་དོན་ཐོག་ལ་འདི་འདྲའི་འགྲོ་ཡ་ལ་འདི་འདྲའི་གི་དངུལ་བཏང་འདི་འདྲའི་བཏང་ཐུབ་ཡ་དེ་བཟོས་ཐུབ་ཡོད་ན། འདི་རེད་བ་ད། ག་རེ་ནས་ཁུ་ཆོར་ཐིག་ར། ད་སྐོར་ར་འགྲོ་དུས་ཁུག་ཀྱོག་ག་བ་ནས་ཅིག་སླེབས་འགྲོ་བ་སྦག་སྦག་བཏང་འགྲོ་སྐོར་ར་ཀྱོག་བོད་པའི་དར་ཆ་རྒྱ་གར་དར་ཆ་བཏགས་དུས་ཨ་ནི་ཁོང་ཚོས་ཕ་ནས་ཅིག་དྲི་བ་བྱུང་ནས་ང་ཚོས་ལན་ཞིག་རྒྱག་གི་རེད། ལན་དེ་ག་རེ་ང་ཚོས་རང་བཙན་ཐོག་ལ་ལན་རྒྱག་ར་ང་ཚོ། རྒྱ་གར་དེ་ལ་ག་འདྲ་ང་ཚོ་ཡ་ཡིན་མི་ད། བསྡད་ས་ད་ལྟ་བར་དུ་འདུག་སོང་ང་ཚོ་བསྡད་དེ་བར་རྒྱ་གར་བཀའ་དྲིན་ཆེ་རེད། འོ་དེ་བཀའ་དྲིན་དེ་དྲན་པ་དེ་ཁོ་ཚོ་ལ་བཤད་དགོས་ར། དེ་མེད་པ་ད་ང་ཚོ་རྒྱ་མི་ཕ་དེ་ང་ཚོ་བོད་ལ་འགྲོ་གི་ཟེར་ཡ་ད་གནས་ཚུལ་དེ་དེ་ཐོག་ལ་ང་ཚོ་བོད་རང་བཙན་དགོས་ཟེར་དེ་འདྲའི་ཐོག་ལ་ང་ཚོ་སྐོར་ར་རྒྱག་འགྲོ་གི་ཡོད་མ་གཏོགས་ད་ང་བོད་ལ་སྐོར་ར་རྒྱག་ཡོད་མ་རེད། འོ་དེ་འདྲའི་གི་སེམས་ཤུགས་སྐྱེད་དེ་འདྲའི་ཅིག་རྣམ་པ་ཚོ་གི་བསམ་བློའི་ཁ་ཆེ་དཔལ་འབྱོར་ཡོད་ངེས་དེ་འདྲའི་ཅིག་བྱེད་ཐུབ་ཀྱི་ཡོད་མེད་ན། འོ་ན་ངས་ཡག་པོ་རེད་བསམ་གི་འདི་རེད་བསམ་གི་འདུག་ངས་བསམ་བློ་བཏང་ད་ག་དེ་པེ་ཤ་ཡོད་ཅེས་རྫིག་པོ་ཞིག་སྟོན་ཅེས་མོ་ར་རྫིག་པོ་ར་བཏང་དེ་འདྲའི་རྫིག་པོ་བཏང་ཆོག་ཆོག་ཡོད་མ་བསམ་བློ་ཡོད་མ་དེ་འདྲ་བཏང་ཆོག་ཡོད་མ་རེད། ང་ཚོ་བོད་པ་ཅིག་དང་ས་ཆ་ཁོ་ར་མེད་པ་ཡ་བསམ་བློ་བཏང་རོགས་གནང་ཕྱིན་ང་ཚོ་རྒྱལ་ཁབ་མེད་ཚེ་དུ་མ་སྤང་མོར་དང་ཕྱུག་པོ་ག་ཚོད་ཆགས་ན་ཁྱེད་མ་ད་ཕྱུག་པོ་ཁྱེད་མ་ད་བསམ་བཏང་པའི་ནང་ནས་ཁ་ཤས་གོ་རྒྱ་ཞུ་ཞིག་ཡོད་ཚར་པེ་ཤ་འདི་ཟེར་པ་ཧ་བར་ཆ་རུ་དོ། དཀོན་མཆོག་ཞུ་ཞིག་ལེན་འདུག་ཆུ་ད་དེ་ཆབ་ཆུང་ལ་བསམ་བློ་བཏང་བ་ནས་སོ་སོ་རང་བཙན་དོན་དག་ལ་ཤུགས་ཤིག་རྒྱབ་ཐུབ་དགོས་ར་ནས་ད་ལྟ་ང་ཚོ་རྐུབ་བཙུགས་ས་ཅིག་མེད་པ་འབར་གང་ཅིག་མེད་པ་ང་ཚོ་ལ་དཀོན་མཆོག་གསུམ་ད་འདི་ནས་ཕར་ཅིག་ང་ཚོ་ཕར་རྒྱ་མི་ས་ཆ་ལ་ང་ཚོའི་ས་ཆ་ཚུར་ལེན་ཐུབ་ཀྱི་ཐབས་ཤེས་བྱེད་དགོས་ར། དེ་འདྲའི་ཐོག་ལ་རྩ་དོན་ག་རེ་བྱེད་དགོས་དོ། སྐོར་ར་གཏམ་ནི་བྱེད་དགོས་དོ། ཡི་གེ་བྲིས་ནི་བྱེད་དགོས་དོ། ཡ། སྐད་ཆ་བཤད་ནི་བྱེད་དགོས་དོ། གང་ཅིའི་ཐོག་ནས་བྱེད་དགོས་དོ་འདི། བསམ་བློ་བཏང་བ་ལ་འཛིང་ནི་ཐུབ་ཡ་ཁོ་ར་མེད་པ། ང་ཚོ་མི་ཉུང་ཉུང་ལས་མི་ར་ང་ཚོ་ད་ཁོང་ཚོ་ཟ་ཤག་ར་ཨབ་ལ་ནི། ཡིན་ནའི་སློབ་སྦྱོང་དང་སྐོར་ར་དང་འདི་འདྲའི་འགྲོ་ནི། རྒྱལ་ཁབ་མང་པོ་ཞིག་གི་ལ་ཡ་ཤུགས་ཐེབས་ཀྱི་ར་ང་ཚོའི་འགྲོ་དུས། བ་ད་དེ་རིང་ཁོང་ཚོ་ཉམས་ལངས་འདུག་ཨ་གཅིག་ཀུན་ནས་འགྲོ་གི་འདུག་ཨ་རྟག་པར་ཅིག་འགྲོ་བསྡད་འདུག་ཨ་ཟེར་ཞིག་མི་ཕ་ཆོས་ཡིན་ན་ཀླད་པ་ན་ལིག་རོ། རྒྱ་གར་ཞིག་ནས་ཀླད་པ་ལིག་རོ། ཁོང་ཚོ་ཡིན་ནའི་ངར་སྐད་ཞིག་ལིག་རོ། སྙིང་རྗེ་ཁོང་ཚོ་རྒྱ་ས་དེ་ལ་རོགས་པ་བྱེད་དགོས་འདུག་ཨ། ཁོང་ཚོ་རྒྱལ་ཁབ་རག་དགོས་འདུག་ཨ་ཟེར་བྱས་དེ་འདྲ་ཁོ་རང་ཚོ་ནང་ཁུལ་ལ་སྐད་ཆ་ལིག་རོ། ངོ་འདི་འདྲའི་མང་པོ་ཅིག་སླེབས་ཡ་གི་རྒྱལ་ཁབ་ག་ས་ག་ལ་འདི་འདྲའི་ཡོང་ཡ་གི་བཟོ་དགོས་རང་ཚོ། འདི་འདྲའི་བཟོ་དགོས་ང་ཚོ་སྐོར་ར་རྒྱབ་ཅིག་བྱེད་དགོས་རེད་མ་གཏོགས་ད་ག་བསྡད་དེ་ནས་ཡོང་གི་མ་རེད། མི་ཚེ་ཁོ་ར་ཤིང་སྡོང་བཏབ་ཤིང་སྡོང་བཏབ་ཤིང་སྡོང་ཁོ་ར་ལ་བསམ་བློ་བཏང་བསྡད་ན་ནི་རང་བཙན་སུས་ལེན་གི་རེད། སོ་སོ་འགྲོ་ཐུབ་ཀྱི་མེད་ནས་དཔལ་འབྱོར་བཏང་ནས་འགྲོ་མི་འགྲོ་མཁན་ལས་འགྲོ་མཁན་དུ་འདི་འདྲའི་བལྟས་དེ་འདྲ་ལ་ཤུགས་བརྒྱབ་ནས་དངུལ་བཏང་ཐུབ་པ་ཡིན་ན་དེ་ཡག་ཤོས་རེད་ད། དེ་ཕན་ར་སྤྱི་ཚོགས་ལ། ཨོ་འདི་ཞེས། ད་ ད་དེ་འདྲ་བྱས་ནས་ང་ཚོ་གཞོན་ནུ་གི་ཐོག་ནས་ཤུགས་ཆེན་པོ་ཞིག་རྒྱབ་ཐུབ་ན་ཡག་པོ་འདུག་ང་རང་ཚོ་བལ་ལུགས་གཞོན་ནུ་དང་ཨ་ནི་མོན་གྷོ་གཞོན་ནུ་གི་ནང་ལོགས་སྐད་ཆ་བཤད་ནས་སོ་སོའི་ནང་ཁུལ་ལ་མི་དེ་འདྲ་མི་བདུན་བརྒྱད་དེ་འདྲ་བྱས་སྐོར་རྩེད་འགྲོ་ཐུབ་ཡ་དེ་འདྲ་གི་སྦག་སྦག་ཐོག་ལ་དངོས་གནས་དྲང་པོ་ཡིན། སྦག་སྦག་ཐོག་ནས་འགྲོ་བ་ཡིན་ན་སྐོར་རྩེད་ཕྱིན་པ་དཀའ་ལས་ཡོད་ར་བཏང་འགྲོ་དགོས་ར། དཀའ་ལས་མེད་པ་མ་རེད། སྐྱིད་པོ་མ་རེད་ད། ཁ་ཤས་སྐྱིད་པོ་རེད་བསམ་དྲན་གྱི་ཡོད་རེད། སྦག་སྦག་བཏང་འགྲོ་སྐྱིད་པོ་ཞིག་ཡོད་རེད། སྐྱིད་པོ་ཁྱད་མ་རེད་ད། ཡ་ཡོད་དཀའ་ལས་ཡོད་རེད། ཆུ་ཚོད་8-9་འགྲོ་དགོས་ར་བཏང་ནས། དཀའ་ལས་ཡོད་པ་རེད། ད་དེ་དཀའ་ལས་དེ་འཛེམས་ནས་ད་ང་ཚོ་སོ་སོ་རང་བཙན་ཐོག་ལ་འདི་སྐད་ཀྱི་ཐོག་ནས་འགྲོ་དགོས་ར་འདི། འོ་འདི་འདྲའི་གི་བསམ་ཤེས་དྲན་དགོས་ར། འོ་འདི་ཞིག་ངས་གཞོན་ནུ་ཚོ་ཞུ་ཡ་ཅིག་ད་རེད། ང་ཚོ་གི་མོན་གྷོ་གཞོན་ནུ་དང་སྦེལ་ཀོབ་གཞོན་ནུ་གི་འདི་འདྲ་ཅིག་བཟོ་ཐུབ་ན་ཡག་པོ་འདུག་ཞུ་ཡ། འདི་འདྲ་རེ་ཞུས་པ་ན་ང་ཚོ་དང་བླངས་ཁར་འདོན་ཡ་ཁོང་ཚོ་ང་འགྲོ་ཡ་ཡིན། ཁོང་ཚོ་དང་པོ་རང་ངས་འགྲོ་སོང་། ང་ཚོ་ཐེངས་མང་པོ་རའི་ཌི་འགྲོ་ཚར་བ་འདི། འོ་འདི་ཡོང་ནས་བསམ་བློ་བཏང་བས་ན། རྣམ་པ་ཚོ་འདི་ཐོག་ལ་ཡ་གང་ལྟར་ག་རེ་ཡིན་ནའི་མེད། ངས་ད་ལྟ་བཤད་པའི་ནང་བཞིན་གྱི་རྣམ་པ་ཚོ་འདི་ན། འདི་བསམ་གཞིག་དེ་ཁྱེད་རང་ཚོ་དྲན་ཡོད་རེད། དེ་འདྲའི་ཐོག་ལ་ངས་སྐད་བཤད་རྒྱུ་ག་རེ་ཡིན་མེད་ཁྱེད་རང་ཚོ་ཧ་གོ་ཡོད་རེད། ད་འདི་ཡིན་དུས་ཙམ་འདི་འདྲའི་ཐོག་ལ་ཤུགས་ཤིག་རྒྱག་ན་བསམ་འདུག་ང་རང་གི་སེམས་ཤུགས་ཐོག་ནས་ངས་ཁྱེད་རང་ཚོ་ཞུ་གི་འདུག་དེ་འདྲའི་སྐོར་རྩེད་ཅིག་ཁྱེད་རང་ཚོས་བཟོ་ཐུབ་པ་ཡིན་ན་ཡག་པོ་འདུག་ཞུ་ཡ་ཞིག་འདི་འདྲ་ན་ང་ཐོན་ཡ་ཞིག་དང་པོ་རང་ཡིན། གཞན་དག་དེ་སུ་ཡོད་ན་ཅིག་ཡོང་གི་རེད་བ། འོ་འདི་འདྲ་ཞིག་དེ་འདྲའི་ཅིག་སྐོར་ར་ལོ་རེ་རེ་འདི་འདྲ་འགྲོ་ཐུབ་ཡོད་ན་ཡང་ཡག་པོ་ཞིག་འདུག་བསམ་གྱི་འདུག་ནས། ང་ཚོ་སྐོར་ར་འདི་འདྲ་རྒྱབ་ཡོད་ན་ཤུགས་ཆུང་ཕ་ནེ་པཱལ་དང་འདི་འདྲ་ཕར་དུ་འགྲོ་ཐུབ་ཡ་འདི་འདྲ་དགོས་རེད། ལོ་ཕྱི་མའི་རྒྱ་མཚོ་བར་དུ་མུ་སྟང་བར་དུ་ཕ་གི་ཕར་དུ་སླེབས་ཡ་འདི་འདྲ་འོ་ནས། འོ་འདི་འདྲའི་འགྲོ་ཚར་རྗེས་ལ་ཟླ་བ་གཉིས་དྲུག་བར་སྐོར་ར་བརྒྱབ་ནས་འོ་ནས་ཨ་ནི་ཡོད་རེད། གཞན་ད་ག་ཡ་ཙི་མ་ཙི་འགྲོ་ནི་ཁེ་ཕན་མ་རེད་དེ། དེ་ནས་ཅིག་མེ་སོར་སྐོར་ར་རྒྱག་ཡ་ཡོད་ན་ག་རེ་ཕན་གི་རེད། ཨ་ནི་མོན་གྷོ་ནས་ལྷོ་བླུག་སྐོར་ར་རྒྱག་ནས་ཡ་མོན་གྷོ་ལེན་ག་རེ་ཕན་གི་རེད། འགྲོ་ཚར་ན་བ་སི་ཀི་ལོ་མི་ཊར་4000-5000་འགྲོ་དགོས་རེད། ཨ་ཅིག་རི་བོ་ཐོན་གི་རེད། ཤིང་འབྲས་བུ་ག་རེ་ཐོན་ཡོད་རེད། འོ་འདི་ལས་ཀ་འདི་རྣམ་པ་གཞོན་སྐྱེས་ཚོ་ཚང་མས་སེམས་ཤུགས་འདི་བྱེད་བྱས་ཨ་ནི་ང་རང་ཚོ་གཞོན་ནུ་གི་ཐོག་ལ་ཡ་ད་ཞུ་ཡ་ད་རེད་ཡིན། ཨ་ནི་གཞོན་ནུ་གཉིས་ཡོད་ར། ང་རང་ཚོ་མོན་གྷོ་གཞོན་ནུ་དང་ང་རང་ཚོ་དེ་ཨ་ནི་སྦེལ་ཀོབ་གཞོན་ནུ་རྣམ་པ་ཚོ་སྐད་བཤད་དེ་འདྲ་ཅིག་བཟོས་ཐུབ་ན་ཡག་པོ་འདུག་བསམ་གི་འདུག་ང་རང་སེམས་ཚོར་ནས་ད་ངས་བསམ་ཚུལ་དེ་ཞུས་པ་ཡིན། ད་རྣམ་པ་ཚོ་ནས་རེད་བྱེད་དགོས་རེད་ཟེར་ཏེ་ཨོ་ཊོ་གས་བར་དང་དེ་ཁྱེད་རང་ཚོ་བདག་པོ་རེད་མ་གཏོགས་ང་ཚོ་གས་ཡོད་མ་རེད། ང་ཚོ་དཀྱུས་མ་ཞིག་རེད་བ། ང་ཚོའི་ཚ་མི་སེར་ཞིག་རེད་བ། གཞོན་ནུ་གི་མི་སེར་ཆགས་རེད་བ། འོ་དེ་ལ་དེ་ཡིན་དུས་ཙམ་རྣམ་པ་ཚོ་ཚང་མས་ཐུགས་ལ་བཞག་ནས་ནི་དེ་ག་འདྲ་ཞིག་ཏུ་བསམ་བློ་རྒྱ་ཆེན་པོ་ཞིག་བཏང་རོགས་བྱེད་ཞུ་ཡ། ང་བསྟན་འཛིན་རྡོ་རྗེ། སྦེལ་ཀོབ་པའི་ཨ་ནི་ཀུན་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་ལྷ་མོ་རྒྱལ་ལགས་བུ་བསྟན་འཛིན་རྡོ་རྗེ་སྟོབས་དཀར་པོ་ང་རང་ཡིན། འོ་འདུག་སེ་ནག་པོ་ནི་ཁོ་རང་ཕ་གི་ཡོད་རེད། མོན་གྷོ་ལ་བཞུགས་ཡོད་རེད། ལགས་སོ་ད་རེད། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། བོད་པ་ཚང་མ་ལ།